ཨོ་ལྷན་རྒྱས་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ཡང་བརྙན་ཐུང་ཉིན་མ་གཉིས་པ་དེ་ཆགས་པ་ར། ཁ་སང་གཅིག་བཟོས་ཟེར་ལ། རུམ་ས་ལ་ལ་ར། ཨོ་ཡེ་གེ། ཨབ་ན། ཨོ་ཡེ་བཀྲ་ཤིས་བདེ་ལེགས། ཨབ་ན་རྡོ་རྗེ་བྷའི། བི་ཌིའོ་ཀོན་ཊི་ནིའུ་ཟེར་ད་ད། BMW བཏང་ནས་སླེབས་རེད་དེ་རིང་། ཧ། ཊི་ཤར་གསར་པ། ཊི་ཤར་གསར་པ། མ་ལེན་ད། ཅིན་བསྟན་འོ་ར། ད་ལྟ་ང་ཚོ་འདི་ཁོ་རང་མོ་ཊ་པོ་ལུ་ཤན་བྱེད་འོ་ད། འོ་དེ་ཆེད་དུ་སླེབས་ཡིན། དེ་ཚ་ཡང་ཅ་ལག་མང་པོ་ཞིག་ད་ཡོད། འདི་བྱས་ནས་གཟབ་གཟབ་བྱེད་འདུག་ཨ་ནི་མོ་ཊ་པོ་ལུ་ཤན་དང་ཨིན་ཤུ་རན་སི། RC དེ་ཚོ་ངེས་པར་དུ་བཟོ་འདུག་ར། ཨ་ནི་དེ་ཚ་མགོ་དམར་པོ་མང་པོ་མཐོང་ཡ་འདུག་འདི་ཚོ་ཅ་ལན་བྱེད་འདུག་ཉེན་ཁ་ཚོ། འདི་སྔོན་དེ་ང་རང་གི་ཐ་མ་གཅིག་ཅ་ལན་བྱེད་ས་རེད། སྒོར་མོ་2000་རེ་3000་ཅིག་འཕྲོག་སོང་ར། འདི་བྱེད་དུས་སུ་གཟབ་གཟབ་བྱེད་འདུག་ངེས་པར་དུ། འོ་འདི་ལ་ཡ་ར། པོ་ལུ་ཤན་བྱེད་ས་ད་ད་ལྟ་ས་ཆ་འདྲ་མི་འདྲ་བ་ད་བི་རོ་ཌི་བྱས། ད་ལྟ་བེ་ཇི་ན་དེ་རེད། ད་ནི་ང་ཚོ་དེ་ཨབ་ན་བྷའི། ཚེ་རིང་བྷའི་རེད། དེ་འདུག་ར། ཨ་ནི་དེ་ད་ག་རང་ཡོད། པེ་ཊྲོལ་པམ། པེ་ཊྲོལ་པམ་འགྲམ་ད་ག་རང་ཡོད། དེ་ས་ཆ་དེར་དེ་ད་ལྟ་བེ་ཇི་ན་པེ་ཊྲོལ་པམ་ཡོད། འོ་འདི་འགྲམ་ད་ག་རང་ཨོ་པོ་སིཊ་ད་ག་རང་དེ་ཡོད་རེད། པོ་ལུ་ཤན་བྱེད་ས་ཡོད། ཨ་ནི་སྦག་སྦག་ཡིན་ནའི་འདྲ་མོ་ཊ་ཡིན་ན་དེ་རེད། ཚང་མ་བྱེད་ས་ད་ག་རང་འདུག་དེ། ཁོ་ལ་གལ་སྲིད་ཁ་པར་འདྲ་བཏང་འོང་ན་ཁོ་རང་ཀོན་ཊེག་ནམ་བར་དེ་ཚང་མ་དེ་སྦྱར་ཤིག་དེ་ར་ཧུལ་ལ་ནི་བྱེད་ད། འོ་འདི་རེད་ད། དེ་རིང་ང་མར་པ་ལམ་པུར་ཅིག་འགྲོ་ཡ་ཡིན། ཉོ་ཆ་ཁ་ཤས་ཤིག་རྒྱག་དགོས་ར། འདི་དུ་ཁྱེད་རྣམ་པ་བསྟན་དགོས་ར། ག་རེ་ག་རེ་ཉོ་ཆ་རྒྱག་ཡིན་མིན་ཡོད། ལ་སོན་ཅི་ནས་མ་ལི་ར་ཁབ་ཏུ་མ་ལི་ར་ངས་སྟོན་གི་སྟོན་གི་བྱུང་ར་ཁྱེད་རྣམ་པ། ཨོ་ད་ད་ནང་ང་ཚོ་དེ་པ་ལམ་པུར་སླེབས་ཟེར་ར། ད་དེ་རིང་གནམ་གཤིས་ཆར་པ་རུ་བཏང་འདུག་ཟེར་ཡོད། ཨ་ནི་ད་ནང་ང་ཚོ་ཉོ་ཆ་རྒྱག་ཨ་ནི་ཉོ་ཆ་ག་རེ་ག་རེ་རྒྱག་ཡོད་མེད་ངས་ཁྱེད་རྣམ་པ་བསྟན་དགོས་ར། དེ་པ་ལམ་པུར་དེ་བི་ཤལ་ལ་ས། བི་ཤལ་ཨོ་པོ་སིཊ་ད་ག་རང་། ད་དེ་འདི་ན་གང་མང་མང་ཤོད་ད་ར་མི་འདི་ཚོ་འདི་དེ་ཅ་ལག་དཔེ་ཡག་པོ་ར་ཡིན་འདུག་ད་དེ་ཨམ་ན་རྡོ་རྗེ་བྷའི། གའུ་ལ་ཡ་གའུ་ལ་གིཕ་སྤྲད་ལ་སོང་། གའུ་རོ་མ་ད་ནང་ལ་བཞག་ཡ། ནང་ལ་བཞག་རེད། ཌེ་ཀོ་རེ་ཤན། ད་འདི་ན་ནང་ཆས་ཅ་ལག་དཔེ་ཡག་པོ་ར་ཡིན་འདུག་ར། དེ་གློག་ཅ་ལག་འདུག་ནི། འདྲ་མི་འདྲ་བཙོང་ཡ་འདུག་དེ་སྙིང་རྗེ་མེ་ཏོག་ད་འདི་ང་ཚོ་བཟོ་དགོས་ས་དེ་བི་ཛི་ནེ་སི་གསར་པ། བི་ཛི་ནེ་སི་གསར་པ། དེ་ཚོ་ཡང་བི་ཛི་ནེ་སི་ཚོང་འདྲ་མི་འདྲ་རྒྱག་ན་ཡག་པོ་འདུག་གཅིག་རང་རྒྱག་ན་ཡག་འདི་ན་ཅ་ལག་ཡག་པོ་བཙོང་ཡ་འདུག་ད། अच्छा है, अच्छा है भाई, ले लो। དེ་བཙོང་ཡ་འདྲ་མི་འདྲ་འདུག་ད་དེ་ཨེར་ཕོན། གསེར་ག་ཅིག་འདི་ར། ག་ལ། ཤིང་ཏོག་བཞག་ས་སྙིང་རྗེ། འོ་ད་འདི་ན་ཅ་ལག་འདྲ་མི་འདྲ་མང་པོ་བཙོང་ཡ་འདུག་ཡ། ནང་ང་ཅིག་ཅ་ལག་འགྲོ་ཡིན་ནའི་འདྲ་ནི་སོ་སོ་ད་ཅ་ལག་ག་རེ་དགོས་ན་རག་གི་འདུག་ཁྱེད་རྣམ་པ་བསྟན་དགོས་ར། ཅ་ལག་ག་རེ་ག་རེ་ཡོད་མེད་ཡོད་དེ། གློག་ག་ཅིག་ཅ་ལག་ཡིན་ནའི་འདྲ། ཨ་ནི་དེབ་སྨྱུ་གུ་ཚང་མ་བཙོང་ཡ་འདུག་གང་ལྟར། དེ་ནི་ཌབ་བལ་ཊེབ་འགྲོ་དགོས་ན་དེ་འདུག་ལེ། ཌབ་བལ་ཊེབ་དེབ་སྣ་ཁ་འདྲ་མི་འདྲ་མང་པོ་འདུག་ཡོད། ཨ་ནི་ད་དེ་རིང་པ་ལམ་པུར་ལ་ད་ཉོ་ཆ་ཁ་ཤས་ཤིག་རྒྱག་ཡོད། འོ་འདི་ཆེད་དུ་ནི་དེ་རིང་དེ་ལས་ཡིན་པ། ཨ་ནི་ད་སོ་སོ་ནང་ཆེད་དུ་ཅ་ལག་ལ་བར་ད་འདྲ་མི་འདྲ་བཙོང་ཡ་དཔེ་མང་དེ་མེ་ཏོག་འདི་འདི་ད་ཡང་འཇིག་གི་ཅི་མེ་ཏོག་མེ་ཏོག་དངོས་གནས་འདི་ད་མར་ད་ཡིན་ནའི་ཕར་ལྟ་ས་དངོས་གནས་འགྲོ་ད། མ་ནི་པི་ལན་འགྲོ་ད་ཨ་ནི། ད་མེ་ཏོག་སྣ་ཁ་ཡོད་འདྲ་མི་འདྲ་བཙོང་ཡ་འདུག་ཨ་ནི་ཀབ་པི་ལེ་ཊི་ཐུར་མ་ཕོར་པ་དེ་ཚང་མ་བཙོང་ཡ་འདུག་འདྲ་མི་འདྲ་དཔེ་མང་། དེ་འདི་ན་ཕོར་པ་ཨའི་ཊམ་འདྲ་མི་འདྲ་མང་པོ་དེ། གོང་དཔེ་ཚང་མ་བྲིས་ཡོད་དེ། གོང་སྒོར་མོ་70། སྒོར་མོ་99། སྒོར་མོ་100། ཨ་ནི་ད་འདྲ་མི་འདྲ་དཔེ་མང་འདུག་ཨའི་ཊམ་ཡ། ཡ་ཡིན་དེ་ཕྱི་ནས་གལ་སྲིད་ཉོ་ཡོད་ར་ནི་ངས་ཁྱེད་རྣམ་པ་བསྟན་འོང་ར། ག་རེ་ག་རེ་ཉོ་ཡོད་མེད་ཡ། འདི་ངའི་བི་ལོག་ནང་མཐོང་གི་རེད། ཚང་མ་ལོ་ལྟ་རོགས་བྱེད་མུ་མཐུད་ནས་ཡ། ལགས་སོ། ཨེ་ལེ་ན་ལེ། ག་རེ་ཡོད་དེ་ལ་ག་ཡ་ར། འདི་རོ། དེ་དེ་དེ། ཨ་ཚེ་རིང་། མེ་འགའ་ཧེ། ཝེ། དེ་དེ་བཏང་ད་དེ། ཡེ། ཀོན་ཊག་ཊར། གཅིག་མ་ལས་གཅིག་གཅིག་གཅིག་བས་ད་ཀོན་ཊག་ཊར་བྱས་བཞིན། ཀོན་ཊག་ཊར་ཧེ་རེ། འགྲིག་རེད། ད་ཇིམ་ལ་འགྲོ་ཡ་ལ་ཟེར་སང་ཉིན། ཇིམ་འགྲོ་ཡ། ཇིམ་འགྲོ་ཡ་ར་ཅེ་ལེན་ཇི་ར་ཟླ་བ་གཅིག་ཟླ་བ་གཅིག་ཤ་ཟ་ཡ་མ་ར། ཨེག་མེད་ན་ཤ་ནི་ག་ཡིན་ག་ལ། ཨེ་ལེན་ན་ཛ་རུ་རི་ཡ་ལ། འདི་ཉོ་དགོས་ད། ཨ་ཆ་ཨ་ཆ། ཨབ་ཨ་ཅའོ། དེ་ལ་ཤོག་ལ་ཅ་ལག་དེ་ལ་འདུག་ལ། ཨོ་ད་མོ་ཊ། གལ་སྲིད་མོ་ཊ་སུ་སུ་ལ་ཡོད་ན་ཡོད། ཅ་ལག་དེ་བཙོང་ཡ་འདུག་ས་ཆ་དེ་མིང་ག་ལ་ན། བི་ཤལ་ཨོ་པོ་སིཊ་ར། ད་ག་ལ་འདུག་ར། འདི་ལ་ཁ་ལོར་ད། ཀོ་ལི་ཊི་འདྲ་མི་འདྲ། བེག་རེསི་ལ་འོ་ར། འདི་འདྲ་མི་འདྲ་འདུག་ད་ཨའི་ཊམ་ལ་འོ་ར། ཨའི་ཊམ་ལ་ཡིན་འདུག་ཁ་ལོར། སྣ་ཁ་འདྲ་མི་འདྲ་ཅ་ལག་བཙོང་ཡ་འདུག་གང་མང་མང་ཕེ་རོ་ཆི། འདི་ཡག་པོ་མི་འདུག་འདི་ཡག་པོ་འདུག་འདི་ཡག་པོ་མི་འདུག་ད་དེ་ཁོ་རང་མོ་ཊ་ཊ་ཊ་ལ་ད་དེ་ཊ་ཊ། ཊ་ཊ་ལ་འདི་ག་རེ་ཡིན་ལ་ཟེར། ངའི་པེ་ས་མེད་བས། པེ་ས་ནི་གང་ག་ལོག་ཡ། པེ་ས་མེད་ལ་ད་ས་ཡ་ར་ཡང་པེ་ས་དེ། ད་ཡང་ས་ཡ་རེད་ཡ། ཡང་ཟླ་བ་གཅིག་དཀའ་ལས་རྒྱག་པ་ར། ད་ཟླ་བ་གཅིག་དཀའ་ལས་རྒྱག་ལ་ཡང་། ད་ང་ཚོ་ལས་ཀ་འདི་རེད་ད་ཡུ་ཊུབ་ནས་དཀའ་ལས་རྒྱག་ར་ནི་སོ་སོ་ཟས་སོང་ད་ཡང་ད་ཚང་མ་ར་དེ་ནས་དོན་འགྲོ་བ་ར་ཏིས་ཏིས། ནི་ད་ག་རང་རེད་དེ། མོ་ཊ་ཆེ་ཡ་ཅིག་ཨ་ཅོ་ལ་འོ་ར་ཆེ་རེད། འདི་འདྲ་མི་འདྲ་ཚོང་དེ་མོ་ཊ་འདི་མ་རེད། ཡི་ཟི་རུ་རྒྱབ་ཆེ་དུ། ཨོ་རེད། འོ་འདུག་འདུག་སོབ་སོ་འདི་ར། ཤམ་པུ་འགྲོ་ལུགས་འོ་འདི་ཆི་ར། ད་ང་ཚོ་ད་ག་རང་རེད་ད། ར་ཤན་པ་ནི་ར་འགྲོ་ར་ད་བ་ལ། ར་ཤན་པ་ནི། སོ་སོ་སོ་ཡ། འོ་འདི་སོ་སོ་དཀའ་ལས་རྒྱག་ཡ་ད། གཞན་པ་ལས་ཀ་འཇུག་གོ་སོ་ནི་གལ་ཆེ་ཐུབ་ད། བེས་དེ་ད་ག་རང་རེད་ད་ཡུ་ཊུབ་ཟེར་ད་སའིཌ་ལ་ཡང་ཚོང་རྒྱག་ཆུང་ཆུང་དཀའ་ལས་རྒྱག་ནི་ཡ། ཏིས་ཏིས་ཆུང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 ་། དང་པོ་སི་ཊར་ཊིང་ཆུང་ཆུང་བྱེད་འོ་ར། ཨ་ནི་རྗེས་མ་ག་ལེ་ག་ལེ། ད་ཡ་རེད། ག་ལེ་ཡར་རྒྱས་འགྲོ། ག་ལེ་ག་ལེ་ཡར་རྒྱས་འགྲོ་ར། འདི་ཤེལ་སྒོ། ཝའི་པར། ཝའི་པར་ལ་ར་ཁ་ལ། ག་རི་ཤེལ་སྒོ་དང་། ཨོ། ཀྲུ་ར། ད་འདྲ་མི་འདྲ་བཙོང་ཡ་འདུག་ད་དེ་ས་ཚོང་ཁང་དེ་ན་ཅ་ལག་པེ་ས་ཡོད་ན་འདུག་པེ་ས་མེད་ན་ཉོ་ཡ་མི་འདུག་པེ་ས་མེད་ན་ལྟ་ཟིན་འགྲོ་ཡ། ང་ཚོ་འདི་ན་འགྲོ་ས་ར་ད་ལྟ་ང་ཚོ་དེ་བི་ཤལ་ལ་འགྲོ་ཡ་རེད། ད་ལྟ་ང་ཚོ་བི་ཤལ་ནང་དུ་འཛུལ་ས་ཡིན། ད་བི་ཤལ་ལ་ཡང་ཅ་ལག་ཏིས་གོང་ཁེ་བོ་འགྲོ་ཊི་ཤར་ཊི་ནས་ར། ད་ལྟ་ང་ཚོ་གཡག་གོན་ཡང་གོ་ལོ་འགྲོ་ལ་འོ་ར། ད་འདྲ་མི་འདྲ་བཙོང་ཡ་དེ་བུ་མོ་ལ་བི་ཡོད་རེད། བུ་ལ་ཡོད་རེད། ད་ནི་མ་འོ་ལ་ལི་རིང་ངེ་བལྟས་པ་ར་བུ་ལ་ཅ་ལག་ག་ར་ག་ར་ཡི་དོ་ནང་ང་ཅི་ཅ་ལག་ཏིས་གོང་ཁེ་བོ་ར། ད་འདི་ནི་མ་འགྲོ་ར་ད་འོ་ལ་ཡོད་ར་ཨན་ཌར་གྷ་རའུན་ཌ་ལ་འོ་ར་འོ་དེ་ལ་ནི། ད་ནང་ང་ཅི་ཅ་ལག་མང་ཆེ་བ་ད་འོ་ལ་ཡོད་ར་ད། འདི་སའིཌ་ཚང་མ་འདི་ཨ་འདི་ར་རེད་ཤི་དེ། འོ་ད་ད་ནང་ང་ནང་ལ་དགོས་ཡ་ཅ་ལག་གལ་ཆེ་ཤོས་དེ་ད་ད་འདི་ལ་འདུག་ར། ངས་ཁྱེད་རྣམ་པ་བསྟན་འོ་ར་ཅ་ལག་ག་ར་ག་ར་རིང་ཉོས་ཡིན་ནི་ཡ། དེ་ད་ནང་ང་ཅི་ཅ་ལག་ལ་འོ་ར། ད་མེན་ད་ནང་ང་འདི་ཉོ་ག་དེ་ག་ལ་འོ་རེད། གེས་ཐབ་ཀ་ལ་འོ་ར། འོ་ནི་ཉོ་ག་དེ་ཡིན། དེ་ད་གེས་ཐབ་ཀ་འདི་རོ་ཤི། གོང་བའི་ཏག་ཏག་འགྲོ་རེད་ཤི་དེ། གེས་ཐབ་ཀ་ག་ཡ་པའིབ་ཙང་པའིབ་ཨ་ནི་གེས་ཐབ་ཀ་གོང་ཚད་འདྲ་མི་འདྲ་སྟོན་འདི་འགྲོ་ཤི་འདུག་ཨ་ནི་དེ་བཞིན་སྟོན་ར། गिलास खरीदो, 2 साल ओन करो, 7 साल। हाँ जी। Centre table या dining table? ད་དེ་ད་ལྟ་ང་ཚོ་གེས་ཐབ་ཀ་ག་རེ་ཉོ་དགོས་མིན་ད་ལྟ་མགོ་ཚོས་མི་ར་གཅིག་ལྟ་དེ་ད། དེ་དེ་བ་ཇ་ཆེ་ཤི་དེ་ཊེན་ཌམ་ལ་ཤི་ད་དེ་མ་འགྲོ་ར། ཀམ་པ་ནི་ད་འདྲ་མི་འདྲ་འདུག་ཨུ་ཤ་ལ་འདུག་བ་ཇ་འདུག་ད་དེ་ན་ཡོད། གོང་ཆེ་ཆུང་ཡང་འདྲ་མི་འདྲ་མང་པོ་འདུག་ན་ད་ལྟ་ག་རེ་ཉོ་དགོས་ཡོད་མེད་ད་ལྟ་ཧ་གོ་མི་ཐུབ། ཐག་ཆོད་མ་སོང་ར། གལ་སྲིད་ཐག་ཆོད་པ་ཡིན་ན་རྗེས་སྟོན་གོ་ཁྱེད་རྣམས། ཨོ་ད་ད་ལྟ་ང་རང་དགོས་ཡ་ཅ་ལག་དེ་རག་མ་སོང་ཡ། ད་ཅི་གེས་ཐབ་ཀ་ལྟ་ཡ་མེད། གེས་ཐབ་ཀ་ཏིས་ག་ལ་འོ་ད་རྒྱུ་ཆ་ཞེ་དྲག་ཡག་པོ་མི་འདུག་ཨ་ནི། གོང་མི་ཏིས་ཆེ་དྲགས་ཤི་ར་གོང་ཏག་ཏག་འགྲོ་ཤི་ད་འོ་སམ་སི་ད་ཡིན་ནའི་ད་འོ་འདི་རག་མ་སོང་ཡ་བི་ཤལ་ལ་གཞན་པ་ད་རག་ན་ད་ཡག་པོ་རེད་དེ། ཨ་ནི་ད་ད་ན་བི་ཤལ་ཕྱི་ལོགས་དེ་ལས་ར་ཨ་ནི་ཏིས་ཕྱི་ནི་ད་གེས་གལ་སྲིད་ཐབ་ཀ་ས་ཆ་གཞན་པ་འགྲོ་རག་ན་ཨ་ནི་ཉོ་ཡ་ར། འོ་འདི་ད་ཏིས་ཕྱི་ནི་ད་ས་ཆ་གཞན་པ་ཞིག་ལྟ་ག་འགྲོ་ཡ་ར། ཨ་འདི་ཚོ་ངས་ཁྱེད་རྣམ་པ་ཏིང་ཏིང་ཆེ་བོ་གེས་ཐབ་ཀ་ག་འདྲ་ག་འདྲ་ཡོད་མེད་ཡ། ཨོ་ད་ད་ཅི་ང་ཚོ་མ་པ་ལམ་པུར་ད་ཅི་བི་ཤལ་ལ་ཅ་ལག་རག་མ་སོང་ཡ། ད་དེ་ང་ཚོ་པ་ལམ་པུར་ལ་བ་ཛར་གཞན་པ་བྱེད་འོང་དེ་ལ་གེས་ཐབ་ཀ་དུ་ལྟ་ཡིན་པ། འདི་ས་ཆ་ག་ཡོད་མེད་བསྟན་པ་ར། ད་པ་ལམ་པུར་ད་ལྟ་པིག་ཅར་ཧོལ་ཡོད། འོ་དེ་ནས་ཚུར་སྟེ་ར། ད་དེ་ང་ཚོ་མ་མེན་ཇ་འགྲོ་ས་ལམ་ཁ་ཞིག་ཡོད། འོང་སའིཌ་དེ་ཡོད་རེད། འོང་དེ་སའིཌ་དེ་ཡོད་རེད། ངས་བསྟན་འོ་ལ་དེ། ཁ་འགྲོ་ར། དེ་དེ་ལག་པ་གཡོན་ཕྱོགས་དུ་ལེཕ་སའིཌ་ལ་འོ་ར་དེ་དེ་ལ་ཁྲིད་དོ། སི་ལིབས་དང་ནི་ པ་ལ་སི་ཊིག་ཚང་མ་ཅ་ལག་དེ་རག་འོ་ད། ང་ཚོ་ནང་ང་ཅིག་ཅ་ལག་འགྲོ་རག་འོ་ར། མང་ཆེ་དེ་ལ་རག་རེད། འདི་ནང་ལོགས་འཛུལ་ར་བསྟན་འོ་ར་ཁྱེད་རྣམས། དེ་ལྟར་ནང་ཅིག་ནང་ང་ཅིག་ཐབ་ཚང་ལ་འོ་ར། ཐབ་ཚང་ང་ཅིག་ཅ་ལག་ཚང་མ་མཁོ་ས་རག་རེད། གེས་ཐབ་བྱས་ནི་མིག་སར་བྱས། ཨ་ནི་ཚལ་སླང་དང་ཚང་མ་དེ་རག་རེད། ད་དེ་འདི་ནང་སླེབས་ཟེར་ར་ད། སྟོན་གོ་ཁྱེད་རྣམ་པ་ལ། ना ना, बहुत पुराना है, 9000 रेट है वैसे। 36 का पड़ेगा ये। होम सर्विस है। दो वाला, तीन वाला नहीं है? तीन वाला ही बता रहा हूँ, देखने में ऐसा होगा सिंपल सा। फिर हाई रेंज जाना तो महंगे भी मिलेंगे। དེ་ལ་སི་ཊི་འདི་ནང་འགྲོ་འགྲོ་སོང་ར། ཕའི་ནལ་ད་འདི་ཉོས། འདི་ཡག་པོ་འགྲོ་ཞིག་འདུག་ད་འདི་ཉོས་ར་ནི་འདི་ནས་ཁྱེད་རྣམ་པ་སྟོན་ར། གཞན་པ་དེ་ཚོ་ད་འདི་འགྲོ་ཞིག་འདི་ནང་འགྲོ་འགྲོ་ཞིག་མཐོང་སོང་། ཡག་པོ་འགྲོ་ཞིག་ད་ཕའི་ནལ་འདི་ཉོས་རེད། གོང་བྱས་རེད། ད་དེ་ཉོས་རེད། ད་ཨན་བོག་སིང་བྱས་རེད་ལེ། གེས་ཐབ། ཐབ་ཀ། ये क्या है, नए वाला है? नए दे रहे हैं हम, वैसे निकाल के। असली प्राइस कितना है इसका? 9000। 9000। 9000। अच्छा, कम करके, डिस्काउंट कम करके आपको 3600 का पड़ रहा है। ठीक है। 25% लेस करके आपको। འདི་གེས་ཐབ་ཀ་གེས་ཐབ་ཀ་ཡིན། ད་ཐབ་ཉོས་ར་ཡང་པར་ཊི་དང་ད་ཁ་ལག་བཟོ་དགོས་རེད། ད་དགོང་དག་མ་ཊན་ཀ་རི་ཟེར། མ་ཊན་ཀ་རི་ཤབ་ཌ། ཤབ་ཌ་ཟེར་ཤབ་ཌ། ཨ་ཅག་མ་དང་ང་ལ་སྦྱིན་བདག་ཅིག་ར་རེད། སྦྱིན་བདག་སྦྱིན་བདག་ར། ད་ང་དེ་རིང་འདི་ག་ཧར་ཟེར་རེད། ཅི་ཀིན་ཏན་དུ་རི། བོ་ནི་རྒྱལ་བོ་ནི། ད་ཐབ་ཀ་གཞན་པ་དེ་ཆུ་ཚོད་ཁྱི་ཡིན་ལོ། ཡ་ཡ། ཡག་པོ་འདུག་ད་གོང་ཆག་འདུག་ད་ཡང་དེ་འོ་དེ་ཡག་པོ། ये आ गया ना, इसके साथ ये जो रिंग दिया हुआ ना, हाँ। इसमें आप बड़ा बर्तन रख सकते हो, जैसे बड़ा पतीला वगैरह रखना है, तो उसके लिए अलग से दिया हुआ है रिंग। अच्छा, अच्छा। बाकी सेल वाला नहीं है, ये दूसरा एक। ཨོ་ད་ད་ད་གེས་ཐབ་ཀ་དེ་ད་ཐག་ཆོད་སོང་ཟེར། ཨ་ནི་ད་ག་རང་ངས་ཨ་ནི་སྒོར་མོ་10000་ཟེར་ཤག་ར། ད་ད་ད་གོང་བཅག་ནི་སྒོར་མོ་3000་ག་ཚོད་རེ་ཞིག་རེད་ཤག་ར། ལགས་དེ་ཐག་ཆོད་སོང་། ཨ་ནི་གཞན་པ་དེ་ཚོ་ད་གོང་དཔེ་ཆེན་པོ་རེད་ཤག་ར། ངས་ཐུག་ས་མ་རེད་ཡ། ཡ་ཡིན་ད་ག་རང་ཙམ་ཡིན་ཡོད་ཡ། དེ་རིང་ང་ཅི་ཐབ་ཀ་ཉོས་དེ་ཡ། རྗེས་ནས་དེ་ཕྱིན་སྟེང་འོ་ར་ཡང་གཞན་པ་ཅ་ལག་ག་རེ་ག་རེ་ཉོས་ཡོད་མེད་ཡ། ལགས་སོ། དེ་འདྲ་བཟོས་ཏེ་ཤ། ཡ་ཡ་ནི་ཅན་སྟོན་གྱི་ཞུ། འོ་ད་ད་ང་ཚོ་ཡ་ཁ་ལག་ཟ་ག་འགྲོ། རྒྱ་གར་ཁ་ལག་མང་ཆེ་ད་ཧ་གོ་ཡོད། པ་ནི་པ་ལམ་པུར་ལ་ད་ན་ས་ནི་ཧོ་ཊེལ་ལ་ས་ཞིག་འདུག་འོ་འདི་ལ་ནི་ཁོ་རང་ཚོ་ལ་དེ་རིང་ཞལ་ལག་ཅིག་སྤྲད་ཡིན། ད་ག་རང་ཡིན། ཨོ་ད་ད་ང་ཚོ་ག་དེ་དེ་ན་ཁ་ལག་ཟ་ཟིན་པ་ད་ཏུས་ཉོ་དེ་ཏུས་ད་ག་དེ་རེད་ར། ནི་མཉམ་དུ་རོགས་པ་ཚེ་རིང་རྡོ་རྗེ་ཁོ་གཉིས་ཡོད་ཤག་ར། ནི་ཏུས་ག་འདྲ་ཉོ་ཡིན་མེད་ད་ལྟ་སྟོན་གོ་ར། ཏུས་ཕྱིན་ར་རྡོ་རྗེ་བྷའི། ད་ད་དེ་རིང་ཏུས་ལྟ་ར། ད་ད་ཅི་ག་རེ་ཉོ་རེད། གེས་ཐབ་ཀ་ཚང་མ་ཉོས་ཚར་ད། ད་ཏུས་ནང་མ་ད་ད་ཏུས་ཉོན་ལྟ་ར་ཡང་། ཁོ་རང་མནའ་མ་གསར་པ་ལས་རེད། ཏུས་ཉོ་བསྡད་རེད། ཅ་ལོ། ཅ་ལོ་ལས་ཅི། ད་རེ་ཀེམ་ར་གཙང་མ་ཞེ་དྲག་མི་འདུག་ཨ་ལས་ད་དེ་ཊི་ཝི་དེ་MI་ཅིག་ལྟ་དགོས་བསམ་སོང་། སྔོན་མ་MI་ཅིག་ཉོས་རེད། ད་དེ་ངས་ཅིག་དེ་འཕྲོ་བརླག་འགྲོ་ས། ད་དེ་རིང་ཡང་MI་ག་འདྲས་འདུག་ལྟ་ཡས་དེ་ཡང་གོང་ཚད་ལ་དཔག་ཡ། ཊི་ཝི་ཨིན་ཆི་60 65་འདྲ་མི་འདྲ་སྤེལ། རེད། ད་དེ་རིང་ཀུ་ཀར་ཀུ་ཀར་དེ་རའིས་ཀུ་ཀར། རའིས་ཀུ་ཀར་འདི་ཉོས་རེད། གོང་ཚད་ལ་ཅི་ཏུ་ཡག་པོ་དེ་ཡག་པོ། འདི་ད་ག་རེ་ཟེར་རེད། བི་རི་ཡ་ནི། ཁ་ལག་འདི་རུ་ཟེར་རེད། རིང་ད་འདི་ཏིས་ཅི་ནས་ཁ་ཕྱེ་བ་ཨན་བོག་སིང་བྱུང་། གེས་ཐབ་ཀ་གསུམ་བྱས་པར་སྔོན་མ་ཡིན་ན་མང་ཆེ་ང་ཚོ་གཉིས་ཡོད་གཉིས་ཡོད། ད་ལྟ་འདི་བེད་སྤྱོད་ཆེན་པོ་དང་གསུམ་ནང་ལ་ཡང་ཁ་ལག་མང་པོ་བཟོ་དགོས་ན་ཡང་གསུམ་ཆ་བེད་སྤྱོད་ཡག་པོ་དང་འོ་དེ་ཡིན། འོ་ལྷན་རྒྱས་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ཡ་ད་རང་མཚམས་བཞག་ཡིན། ད་དེ་རིང་པ་ལམ་པོ་འགྲོ་ཉོ་ཆ་རྒྱག་ཚང་མ་ལས་ཀ་ཚང་མ་ཚར་སོང་། ཨ་ནི་ང་ཚོ་ད་ལྟ་ནང་ལ་ད་ཡར་སླེབས་ས་ཡིན་པ། མཉམ་དུ་བི་ཌིའོ་དེ་མཚམས་མ་བཞག་སྔོན་ལ་སྐད་ཆ་ཁ་ཤས་བཤད་དགོས་སོང་། ད་ང་རང་ཚོ་གྲོགས་པོ་ལ་བ་རོགས་པ་ཆུ་ཚང་95་ཁོ་རང་ད་ཁ་སང་ཉི་མ་ཁ་ཤས་ཤིག་སྔོན་ལ་སྐྱེ་དམན་མཉམ་དུ་ཁ་ཁ་ཆགས་ཟེར་ར། དེ་ད་མང་མང་ཆེ་ཧ་གོ་གི་རེད་བསམ་གྱི་འདུག་ཡ། འདི་སྐོར་ལ་སྡུག་ཅག་མ་ཡག་པོ་མ་ལབ་ན་པའི་སྡུག་ཅག་མ་ལབ་རོགས་ཞེས་ལབ་ཡ་ག་ཅི་ན་ང་ལ་ད་ན་ཀ་མེན་ཁ་ཤས་བྱས་འདི་སླེབས་ཏེ་སླེབས་འདུག་ཡ། འདི་སོ་སོ་བསམ་བློ་བཏང་ཡ་ར་ད་སོ་སོ་ག་ལབ་ར་ད་རོགས་པ་མཉམ་དུ་ཁ་ཁ་ཅིག་ན་སུ་ཡིན་ན་དེ་སེམས་པ་སྐྱིད་པོ་ཡོད་མ་ར། ཨ་ནི་འདི་མཐོང་ན་ཨ་ནི་གཞན་པ་འདི་ལ་གནོད་སོ་སོ་ལ་པའི་ཕན་ཐོགས་མེད་པ་ཆགས་འདི་ཆགས་ཡིན་པ་ར། འོ་འདི་ང་ལབ་ཡ་ར། ད་ལྟ་ཁོ་ཉི་མ་ཁ་ཤས་ཤིག་ད་ལྟ་ག་ལབ་ར་ད། བི་ཌིའོ་བཟོ་ཡ་མེད་ལ་སོ་ཉི་མ་ད་བདུན་བརྒྱད་ག་ཚོད་ཡིན་ན་ཡ་འདི་ཅི་ནས་བཟོ་ཡོད་རྒྱུ་རེད། ད་ལྟ་ཁོ་རང་སེམས་པ་སྐྱིད་པོ་ཡོད་མ་ར། འདི་ད་སུ་དབང་ཅིག་ཧ་གོ་ར་སྐྱེ་དམན་མཉམ་དུ་ཁ་ཁ་ཆགས་ཟེར་ན་ར། ཨ་ནི་ཡ་ཡིན་ད་ག་རང་ལ་ཡ་མེ་སེ་ཇི་དེ་ཡ་པབ་ལིག་ག་དེ་རིང་འོང་དེ་ངས་མཐའ་མ་དེ་སྐད་ཆ་འོང་དེ་བཤད་ཡ་ར། ཨ་ནི་ད་ཁོ་རང་ལ་བསམ་ཚུལ་བྱས་ན་ཡག་ཤོས་མ་ཤེས་ནི་སའིཌ་ལ་སྡུག་ཅག་འདི་ལ་འདི་ན་སུ་ཡིན་ན་བི་ཕན་ཐོགས་མ་ར་གནོད་སྐྱེལ་ཡ་མ་ཤེས་ཡ་མི་ལ་འོང་དེ་ལ་ཡ་ར། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། རྗེས་མའི་བརྙན་ཐུང་ནང་མཇལ་ཡོང་ཚང་མ།